རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་ང་དང་ངའི་ཅོ་ཅོ་ང་གཉིས་ཨ་ནི་ནིའུ་ལྡི་ལི་ནས་ཨ་ནི་ག་འགྲོ་ཡ་ར་འོ། ག་འགྲོ་ཡ་རེད། རྡ་རམ་ས་ལ། རྡ་རམ་ས་ལ་འགྲོ་གི་ཡོད། ཨ་ནི་ཊེན་ནང་འགྲོ་གི་ཡིན། ཊེན་སྐད་གྲགས་ཆེན་པོ་དེ། ང་ཚོ་ག་ས་རི་ལི་སྐད་གྲགས་ཆེན་པོ་དེ་ད་ང་རང་ཚོ་ག་ས་གོ་རེད་དེ། མིང་ལ་ཨ་ནི་ཝན་དེ་བྷ་རཏ་ནས་ཅིག་རེད་ཤག་ད་དེ་ན་ནིང་ལོ་ཏོ་བ་ཞིག་ན་ན་ཞིག་ནང་ལོ་ཏོ་བ་ཞིག་ལ་ཡ་མོ་དི་གི་ཨ་ནི་དེ་ག་ས་དེ་ཁྱབ་བསྒྲགས་ཤུགས་ཆེ་སོང་བསམ་སོང་། ང་ནོར་མེད་པས་ན། ད་དེ་འགྲོ་ས་དེ་ཨ་ནི་ནིའུ་ལྡི་ལི་ནས་འགྲོ་གི་འདུག་ར། ནིའུ་ལྡི་ལི་ཊེན་སི་ཊེ་ཤན་ནས། ཨ་ནི་ད་ཡིན་རྒྱུ་དྲ་ཐོག་ཐོག་ལ་བལྟས་པ་ཡིན་ན་ཕལ་ཆེར་པི་ལེཊ་ཕོམ་ནམ་བར་དེ་པི་ལེཊ་ཕོམ་ཨང་གྲངས་དེ་11་ལ་འགྲོ་གི་རེད། ཨ་ནི་ཆུ་ཚོད་མི་འདུག་ཡ་ག་རེ་ཟ། ཕལ་ཆེར་ཆུ་ཚོད་5་དང་སྐར་མ་50་ལ་ཨ་ནི་ཐོན་གི་རེད་ལབ་གི་འདུག་དེ་ནས་ཕ་གི་ལ་ཕལ་ཆེར་ཆུ་ཚོད་11་ཙམ་ལ་ཕ་གི་ཧི་མ་ཅལ་ནང་ལོགས་ཀྱི་ད་ལྟ་ཨན་དོ་ར་རེད། ཨན་དོ་ར་རེད་དོ་ས་ཆ་ཞིག་འདུག་དེ་མཐའ་མ་ཡིན་ས་རེད། དེ་བར་དུ་སྐྱེལ་གྱི་ཡོད་ས་རེད། དེ་ནས་ཡང་ཨ་ནི་བྷས་ནང་འགྲོ་དགོས་ཀྱི་ཡོད་ས་རེད། དེ་ཙམ་ལ་ད་དེ་རིང་ང་གཉིས་འདི་འགྲོ་བ་ཐོག་དང་པོ་ཡིན་པ་སོང་ཙང་ཨ་ནི་ཞོགས་པ་ཆུ་ཚོད་འདི་ནས་ལངས་རེད། ད་ཞོགས་པ་ཆུ་ཚོད་4་པ་ཙམ་ནས་ལངས་ཡིན་པ། ཨ་ནི་4་པ་ཙམ་ནས་ཕ་གི་ནས་ཨུ་བར་གླ་བྱས་ར་བ། ཨ་ནི་ཚུར་སླེབས་ཡིན། ཨུ་བར་གྱི་སྐར་མ་20་མ་ཞིག་འགོར་གྱི་མི་འདུག་དེ་ཡོང་ཡ་ལ། འདུག་སེ་རེད་ཤག་ད་དེ་ཊེན་སི་ཊེ་ཤན་ལ་སླེབས་ཡོད། མི་མང་པོ་ཞིག་ཉལ་བསྡད་ཤག་ར་བ། དེ་ཁ་ཐུག་ཁོ་རང་ཨེན་ཊི་རི་དེ་ཡིན་ས་ར་བ། ཅིག་ལྟ་དགོས་ར་ནང་ལ། མགྱོགས་པ་ལ་སྤྱིར་བཏང་ནམ་རྒྱུན་ཊེན་ག་ཚོད་འདི་ཅེག་བྱས་དེ་འདྲ་ཡོད་རེད། ཡིན་ནའི་འདི་ལ་ད་ཡོད་ས་མ་རེད། नमस्ते जी, एंट्री यही है ना? एंट्री, एंट्री अंदर। ओ या। ཧོ། ཨ་ཡ། ཨོ་ཡ། ཨོ་ཁེ། ད་རྣམ་པ་ཚོ་སྟོན་གྱི་སྟོན་གྱི་ཆོག་གོ། དེ་ནི་ཡག་ག་ད་མི་འདི་པི་ལེཊ་ཕོམ་ནམ་བར་16་ཡིན་བསམ་ས་མ་རེད་ཤག 11་རེད་འདུག་ཨ། འཁྲུག་ཤག་ཆེ། ད་པི་ལེཊ་ཕོམ་ནམ་བར་11་ལ་ཕར་འགྲོ་བསྡད་ཡོད། 11། ད་འོ་ར་ད་དེ་ནི་མ་ཕལ་ཆེར་ཏག་ཏག་ཡོད་ཀྱི་རེད་ད། དྲ་ཐོག་ནས་བལྟས་པ་ཡིན་ན་འདི་སྟོན་གྱི་འདུག་ཨ། 11་སྟོན་གྱི་འདུག་ཨ། ངས་16་ཅོ་ཞིག་མཐོང་དེ་ཁ་ཅིག་ན་འདི་ལ་པི་ལེཊ་ཕོམ་ཊོ་ཊལ་ཁྱོན་བསྡོམས་པའི་འདི་མ་ཤེས་མི་འདུག 16་འདུག་ཨ། དེ་ནང་ནས་11་དེ་རེད་ཤག་ཁོ་འགྲོ་ས་དེ། ད་གང་ལ་སླེབས་ཟིན་ནས་ཕ་གི་ལ་ད་ལྟ་ཊེན་གྱི་ནམ་བར་འདི་དག་དེ་ཚོ་ད་ལྟ་སྟོན་མི་འདུག་ཡེས་ཅིག་ལྟ་དགོས་ར། ཨོ་ད་ང་ཚོ་ཊེན་རྙེད་སོང་ཆེ། དེ་ནས་ད་འདི་ནང་ལོགས་ནས་ག་རེ་ཟེར་དགོས་རེད། ཀོ་ཆ་ནམ་བར་ལེགས་ར་བ། འདི་ཨང་ཀི་དེ་ང་གཉིས་ཨང་ཀི་དེ་10་ཡིན་པ། ཨ་ནི་ད་10་ཡོད་ས་དེ་ལ་མར་འགྲོ་བསྡད་ཡོད། དེ་སྒང་ལ་ཡ་ཊེན་ནམ་བར་ཤར་གྱི་འདུག་དེ་ནས་ག་རེ་ཟེར་དེ་འདི་ཤར་གྱི་འདུག་ཨ། ཀོ་ཆ་ནམ་བར་དེ་དེ་E2་རེད་འདུག་ཨ། དེ་དེ་C8་རེད་འདུག་ཨ། ཨ་ནི་ཕལ་ཆེར་C10་མར་འགྲོ་བ་ཆགས་ཡོད་ས་རེད། 9 10་མི་གི་འོག་ལ་འདུག नई दिल्ली काशी विश्वनाथ एक्सप्रेस कुछ ही समय में प्लेटफॉर्म क्रमांक 8 पर आ रही है। May I have your attention, please? Train number ཝན་དེ་བྷ་རཏ། བདེ་སྐྱིད་རེད་ཆེ་ད། ཨ་ཡ། ཨ་ཡ། འགྲིག་པས་དེ། ཨེ་སི་རེད་ད། གྲང་མོ་གྲང་མོ་ད། ཏོག་ཙམ་ཁ་ལོག་ས་དེ་ཡ་མ་ཏོག་ཙམ་ནོར་ཡིན་ས་ད། ད་ཧ་གོ་མ་དེ་བཞིན་ཡང་སྒོ་ཞིག་ལོག་འགྲོ། རེད། ད་ལྟ་ཡ་རེད་ད། ཨ་ཡ་ཡ། ཨོ་ད་ཝན་དེ་བྷ་རཏ་གི་ཆེད་ཁྱེར་སླེབས་སོང་། ད་དེ་འཕྲོ་ཕལ་ཆེར་འདི་མཇུག་ལ་ཇ་བྱས་ཡོད་ས་རེད། དེ་ནས་ཞོགས་ཇ་བྱས་ཡོད་ས་རེད། དེ་ནས་ཉིན་གུང་ཁ་ལག་བྱས་ཡོད་ས་རེད། ད་ཉིན་གུང་ཁ་ལག་དང་ཡིན་ཕལ་ཆེར་སྔོན་ལ་སླེབས་འགྲོ་གི་རག་ཕལ་ཆེར་རག་ཡོད་དོ་མ་རེད། དེ་བྱས་ཙམ་པ་ལ་དེ་ནས་ཆུ་ཚོད་5་དང་50་ལ་ཐོན་གྱི་འདུག་ཨ། ལྡི་ལི་ནས་ནིའུ་ལྡི་ལི་སི་ཊེ་ཤན་ནས་5་དང་50་ནས་ཨ་ནི་འདི་སླེབས་འགྲོ་འདུག་ག་རེ་ཟ། ཕར་ཕྱོགས་ཀྱི་ཨུ་ན་དང་དེ་ནས་ཨན་དོ་ར་ལབ་ཡ་ས་ཆ་དེ་ཧི་མ་ཅལ་ནང་ལོགས་ཀྱི་འོ་དེ་ལ་ཁོ་ཆུ་ཚོད་11་དང་ཕྱེད། ཆུ་ཚོད་11་དེ་འདྲའི་གྲས་ཤིག་ལ་སླེབས་ཡོད་ས་རེད། ཨ་འབྱོར་འགྲོ་གི་ས་དེ་ནས་ཨ་ནི་དྷ་རམ་ས་ལ་བྷས་ཟིན་དགོས་ར། ནི་བྷས་ནང་ག་ཚོད་ཟིན་པ་གང་ཤེས་ནི་ད་ནོར་མལ་བྷས་དེ་འགྲོ་ཡིན། ཁ་ཅིག་ལ་ན་ངའི་ཅོ་ཅོ་མོ་ཊ་དཔེ་ཡག་པོ་འཁྲིད་དགོས་རེད་ཁོ་ལ། མོ་ཊ་འཁྲིད་དང་མ་འཁྲིད་ང་གཉིས་ག་བ་འགྲོ་ནས་ཨོ་ཊོ་ནང་ལ་འགྲོ་དགོས་རེད། ཊེག་སི་ནང་ཁྱོན་ནས་འོར་འགྲོ་ཡ་ཡོད་མ་རེད། ཨོ་ཊོ་རང་འགྲོ་ཡ་རེད། དེ་ནི་ཡ་མ་བྷས་ག་བ་ཞོན་ཡ་ཡོད་རེད། བྷས་ཞོན་ན་ར་ནི་ག་རེ་བྱེད་རེད། སྒེའུ་ཁུང་ཕྱེ་ཡོད་ཡ་དེ། སྒེའུ་ཁུང་ཕྱེ་ཡོད་ཡ་དེ་ཚར་གི་མ་རེད། ད་སྒེའུ་ཁུང་ཕྱེ་ཡོད་ཡ་གཅིག་པོ་འགྲིག་མ་རེད། དེ་གཅིག་དགོས་རྒྱུ་མང་པོ་ཡ་ནི་དེ་འོ་དེ་འདྲའི་གདམ་དགོས་རེད། རྐུབ་བཀྱག་མཁྲེགས་པོ་དེ། དེ་ཙམ་པ་ད་རྐུབ་བཀྱག་མཁྲེགས་པོ་ནང་ལོགས་ལ་རྡ་རམ་ས་ལ་བར་དུ་འགྲོ་ན་ཏོག་ཙམ་ཁག་པོ་ད། དེ་ཡིན་ཙམ་པ་དེ་རིང་ང་གཉིས་ཝན་དེ་བྷ་རཏ་ནང་ལ་འགྲོ་གི་ཡོད་ཆེ། ཡ། ཨེ་འདྲ་རེད་ཆེ། ཨ་ནི་ཨེ་ནི་མི་ནི་ནི་ཨི། ཨ་ཚེ་མ་ཚེ་ཨ་ནི་དེ་འདྲ་འགྲོ་ཅི་རེད། རྣམ་པ་ཚོ་ཨ་ནི་འདི་མཉམ་དུ་ད་ལྟ་འདི་ཞིག་ཤོག་སོང་། ཊེན་སི་ཊེ་ཤན་དུ་ཊེན་ནི་ཊི་ཀེ་ཊི་གཏོར་དུས་ཙམ་པ་ལ་ཡ་ཊེན་ཊི་ཀེ་ཊི་ད་གཏོར་ས་ད་མང་པོ་ཡོད་ར། སོ་སོ་སྒེར་གྱི་གཏོར་ན་འགྲིག་གོ་ར། ཨ་ནི་གཏོར་བ་ཡིན་ན་ཨ་ནི་ཁྱོད་རང་ཕོན་ནམ་བར་དང་ཨི་མེལ་ཨའི་ཌི་དང་དེ་ཚོ་ཏག་ཏག་བྱས་ཏེ་ཧང་སང་གལ་ཆེན་པོ་ཆགས་ཏེ་ཤར་རེད། དེ་བ་ཨ་ནི་ཕོན་ནམ་བར་སྒང་ལ་ཁྱོད་ཊེན་གྱི་PNR་ནམ་བར་འདི་བྱས། ཊེན་ཁོ་རང་གི་ནམ་བར་བྱས། ཨ་ནི་ཊེན་གྱི་ཨ་ནི་ཌི་པར་ཅར་ཌེ་ཊི་འདི་ག་དུས་མིན་བྱས། ཨ་ནི་ཆུ་ཚོད་ག་ཚོད་ལ་ཐོན་གྱི་ཡོད་མེད་བྱས། ཨ་ནི་དེ་ནི་མ་P1་P2་ལ་ནི་ཁྱོད་རང་མི་གཉིས་གསུམ་མཉམ་དུ་འགྲོ་གི་ཡོད་ན་པར་སོ་ནལ་ཊེ་རེ་ཝལ་བྱེད་ནི་མི་དང་པོ་གཉིས་པ་ལ་ནི་རོ། ཨ་ནི་ཊེ་རེ་ཝལ་བྱེད་ནི་འདི་ལ་ཟུར་ལ་ཨ་ནི་ཀོ་ཆི་ནམ་བར་ཟེར་གི་ཊེན་གྱི་དེ་ག་ལ་ཡོད་རེད། ཌ་བ་ལ་ཡོད་རེད། དེ་ཅིག་ག་རེ་དེ་ཁང་སྒམ་དེ་སྒམ་དེ་ཨང་ཀི་ནམ་བར་ག་ཚོད་ཡིན་མིན་བྱས། ཨ་ནི་དེ་མཇུག་ལ་ཨ་ནི་དེ་གི་སིཊ་ནམ་བར་བྱས་འདུག་སེ་ནི་བང་རིམ་བཞིན་སྟོན་གྱི་འདུག་དེ་ཙམ་ལ་ཕོན་ནམ་བར་ནོར་རྒྱུ་མ་སྤྲད་བྱས། སོ་སོ་ཕོན་ནམ་བར་སྤྲད་པ་ཡིན་ན་ཁོ་ཨབ་ཌེ་ཊི་ག་རེ་ཡིན་ན་ཨབ་ཌེ་ཊི་རག་ཡོད་ར། འོ་དེ་ཚོ་གལ་ཆེན་པོ་རེད་ཤག་ཅིག་ལབ་གི་འདུག་ད། Station in the 2, 2, 4, 4, 7, New Delhi, Amb Andaura, Vande Bharat Express. ལ་སྐད་ལ་མ་སང་། ད་རྡོག་རྡོག་ལ་ན་འདི་ཊེན་དེ་མི་འདུག་ཡ། འདི་ནིའུ་ལྡི་ལི་ནས་བྱས་ནི་མཐའ་མ་དེ་ཨམ་ཨན་དོ་ར་ལ་ཡ་ས་ཆ་དེ་ག་རང་རེད་ཤག་ཧི་མ་ཅལ་ནང་ལོགས་ཀྱི་དེ་བར་དུ་འགྲོ་གི་འདུག་भारतीय रेल ཨ་ནི་ད་ནང་ལ་ཚགས་པར་ཞིག་སྤྲད་ཀྱི་འདུག་ར། ཨ་ནི་ཇ་དང་དེ་ཚོ་ད་ཞུ་ནས་ལེན་ཡིན་ས་རེད། ཆུ། ཆུ་རེ་རེ་རེ་སྤྲད་ཀྱི་འདུག་ཨོ་སི་ཏོ་ཨོ་སི་ཏོ་ར་ད་ལྟ་ཆ་ནི། ཨ་ནི་དེ་ནས་འདི་བར་དུ་འགྲོ་ཡ་ན་མི་རེ་ལ་སྒོར་མོ་1100་རོ་200་རོ་ཅིག་རེད་ཤག་དེ་འདྲ་འགྲོ་ཅིག་རེད་ཤག་དེ་ལྷག་མ་རེད་ཤག་ད་དེ་ནི་མ་ཉེན་རྟོག་པ་དེ་ཚོ་འགྲོ་གི་འདུག་ད་མེ་མདའ་འགྲོ་ཁྱེར་ནས་ཞེད་སྣང་རེ་ཞིག་འདུག་ད། འོ་འདུག་སེ་རེད་ཤག་རྣམ་པ་ཚོ། དེ་ནི་སོ་སོ་དེ་MT་ནས་ཐོན་གྱི་ཡོད་ན་ར་MT་ནས་ཐོན་ཙམ་པ་ལ་ཡ་ཞོགས་པ་ཆུ་ཚོད་4་དང་ཕྱེད་ཀ་ཙམ་ནས་ཐོན་ན་འགྲིག་ཤག་དེ་ལས་སྔོན་ལ་ཐོན་དགོས་མི་འདུག་ང་ཡིན་ན་ང་བཞི་པ་ལ་ཡ་ཐོན་ཡིན་པ། ཨ་ནི་ཞོགས་པ་ཆུ་ཚོད་4་དང་ཕྱེད་ཀ་ཐོན་ཙམ་པ་ལ་ཡ་ཕ་འདི་ནིའུ་ལྡི་ལི་རེལ་ཝེ་སི་ཊེ་ཤན་ལ་ཨ་ནི་སྐར་མ་20་མང་ན་30་དེ་ནང་སྐྱེལ་བཞག་དེ་ཞོགས་པ་སྔ་པོ་སྔ་པོ་ཡིན་དུས་ཙམ་པ་ཊེ་ཕིག་མི་འདུག་འོ་འདུག་སེ་རེད། ཨ་ནི་འདི་ནི་ཨ་ནི་ཁ་ཐོག་ཏུ་ནང་ལ་ཡ་ཐོན། ཨ་ནི་པི་ལེཊ་ཕོམ་ནམ་བར་11་དེ་རེད་འདུག་ད། ཨ་ནི་16་ལ་རྒྱུག་ཡིན་པ་ནོར་འདུག་བ། 11་དེ་རེད་ཤག་ཨ་ནི་འདི་ཚང་མ་མི་འདི་ཨ་ནི་མི་ལ་སྐད་ཆ་དྲིས་ཤེས་ན་ཅིག་རེད་བ། དེ་མིན་ན་ནི་ཨ་ནི་གུ་གལ་ནང་ཅེག་ཅིག་བྱས་པི་ལེཊ་ཕོམ་ནམ་བར་ཊེན་ནམ་བར་དེ་བརྒྱབ། ཨ་ནི་ཝན་དེ་བྷ་རད་ཨ་ནི་པི་ལེཊ་ཕོམ་ནམ་བར་ག་ཚོད་ལ་འགྲོ་གི་རེད་འགྲོ་པི་ལེཊ་ཕོམ་ནམ་བར་འགྲོ་བརྒྱབ་ཤག་ཡིན་ན་ཁོ་ལམ་སང་སྟོན་ལེགས་འདུག་བ། འོ་འདུག་སེ་རེད་རྣམ་པ་ཚོ། ཨ་ནི་ད་ཨ་ནི་ཡར་འགྲོ་གི་འགྲོ་གི་ཨབ་ཌེ་ཊི་ཅིག་ཅིག་བྱེད། འོ་ཆེ། བཀྲ་ཤིས་བདེ་ལེགས་ཆེ། བའི། Indian Railways། ཡང་བསྐྱར་ཅིག་རྒྱ་གར་ལས་སུ་ད་ཁོང་ཚོ་ཡོང་ནས་ཁོ་རང་བིས་ཀེཊ་ཅིག་འདུག་ཇ་ཞིག་འདུག་ཀྱུམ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 ། སར་པ་རའི་ཛི་སར་པ་རའི་ཛི། ཝན་དེ་བྷ་རད་སར་པ་རའི་ཛི། ཨོ་ཁེ་ཅི། ཨ་དེ་སེམས་ཅན་ཚང་མ་ལ་རེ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 ་འདུག་ཨ་ནི་འདི། ཟ་ཆོག་ཆོག་ཟ་ཆོག་ཆོག་བཏུང་ཆོག་ཆོག་ད་ཇ་ཅིག་རྒྱ་གར་ལས་འགྲོ་ཡོད་ས་རེད་ཅེ། ཇ་ནང་ཕལ་ཆེར་འདི་བླུགས་ཡ་ཡིན་ས་རེད། འདི་འགྲོ་ཞིག་འདུག་ཀེ་ཧྥེ་ཊི་ས། ཆུ་ཚོད་འགྲོ་ཞིག་བྲིས་ཡོད་ས་རེད། ཕལ་ཆེར་འདི་ནང་བླུགས་ཡ་ཡིན་ས་རེད། ཡ་ཡ། པིང་ཀ་ལར། པིང་ཀ་ལར། པིང་ཀ་ལར་ཡིན་ས་ར། ཁ་ལར་ཡིན་ས་མ་རེད། འདི་ཡིན་ས་རེད། ད་ག་ཞོགས་པ་ཇ་དེ། ཁ་ལར་དེ་སི་ཡོང་གི་ཡོད་ས་རེད་ཅེ། ལགས་སོ། ཨོ། ད་ང་ཚོ་ཞོགས་ཇ་སླེབས་སོང་། ཞོགས་ཇ་སླེབས་སོང་ཆེ། གར་དུ་ཞོགས་ཇ། ཨོ་ཡ་རེད། དེ་ནང་ལ་ཨོམ་ལེ་ཊི་རེད་དེ། ཨོམ་ལེ་ཊི་ད་ང་ནི་ནོན་ཝེཇ་ར་ད་ཁ་ས། རྡོག་རྡོག་སྒོ་ང་རེད་ཤག་སྒོ་ང་དང་ཨ་ནི་བྷི་རེ་ཌི་གཅིག་འདུག་ཁ་ས། ཨ་ནི་གང་ཞིག་དེ་ག་རེ་ན་ཀེག་འགྲོ་ཅིན་ས་རེད། མར་གཅིག་འདུག་ཊོ་མ་ཊོ་སོ་སི་གཅིག་འདུག་ཨ་ནི་ག་རེ་འདུག་འདི་ད། ཨ་ལས་ཧེན་སི་འདི་ག་ས་ལག་པ་གཙང་མ་བཟོ་ཡ་དེ། ལག་པ་གཙང་མ་བཟོ་ཡ། ཨ་དེ་འདྲ་རེད་ཤག་ཨ་ནི་ཞི་ལ་ཉུ་གནང་གོ་ཆེ། གནང་གོ་ཞི་ལ་ཉུ་གནང་གོ། ཨོ་ཡ། དང་པོ་ཆོ་པ་ཐུ་ར་མ་ཅི་ས་ཡ། ཨོ་ཡིན་ད། ལགས་སོ། ཨོ་རྣམ་པ་ཚོ་ད་ང་གཉིས་ཨུ་ན་ལ་སླེབས་སོང་། ད་ཨུ་ན་ནི་མ་པ་པེ་རེད་ཤག་ཞེས་པ་དེ་ལ་སི་ཊེ་ཤན་དེ་ཁོ་ཧི་མ་ཅལ་གྱི་ནང་ལོགས་ནས་ཨམ་ཨན་དོ་ར་ཡིན་ན་ཅིག་ལ་ཡ་དེ་རེད་ཤག་རོ། དེ་ནི་མ་དེ་མི་འདུག་གར་ས་བཱས་མི་འདུག་ཧོ། ཁོ་གྲོང་གསེབ་ཆུང་ཆུང་འགྲོ་བཞིན་ས་ར་བཱས་ཡོད་མ་རེད་ས། བཱས་སྤྱིར་བཏང་གི་འགྲོ་ནས་དེ་ཚོ་ཡས་བཱས་མི་འདུག་ཡ་དེ་འདི་རེད་ཤག་གར་ས། ཞོགས་པ་སྔ་བོ་སྔ་བོ་དེ་གར་ས་ཝོལ་ཝོ་བཱས་དེ་འདྲ་འགྲོ་གི་ཡོད་ས་རེད། ཆུ་ཚོད་5་པ་དུ་བ་ལ། དེ་ཆུ་ཚོད་མ་ལ་ཡ་ཨ་ནི་ཨུ་ན་ནི་བབས་ཤག་ཡ་ན་ང་ཚོ་དེ་གར་ས། ལོ་ཀལ་བཱས་ཡོད་ཨོར་ཌི་ན་རི་བཱས་དེ་གི་འདུག་ཨ། ཨོ་དེ་འདྲའི་ཆུ་ཚོད་ཕྱེད་ཀ་ནང་ལོགས་ལ་ཨ་ནི་རེ་རེ་འགྲོ་ནི་ཡོད་རེད་ལབ་སོང་ཨ། ཡིན་དུས་ཙམ་པ་ལ་ཡ་ད་ང་གཉིས་འདི་ནི་ཕར་ཨུ་ན་གི་བཱས་སི་ཊེ་ཤན་ལ་འགྲོ་ཡ་ཡིན། ཅ་ལག་མང་པོ་ཡོད་མ་རེད། ང་གཉིས་ལ་མི་འདི་བེག་རེ་རེ་དང་ཨ་ནི་སུཊ་ཀེས་གཅིག་ཡོད། འོ་འདུག་སེ་རེད་ཆེ། འོ་ཡ་ད་འདི་ཨུ་ན་གི་བྷས་སི་ཊེ་ཤན་རེད་ཤག་ISBT། ད་འདི་མི་འདི་ཕི་ལ་བྷས་སི་ཊེ་ཤན་ཆེན་པོ་འགྲོ་ཞིག་འདུག་དེ་འདི་ཙམ་པ་ལ་ཡ་ཕལ་ཆེར་ཚེ་འདི་འོ་འགྲོ་ཞུ་ས་རེད་བྷས། ད་ཞིག་ཚེ་ག་འགྲོ་གོ་ཨ་ནང་ལོགས་ནས་ཀང་ར་ལ་འགྲོ་ནི་གོ་ཨ་འདུག་རྡ་རམ་ཤ་ལ་ཁ་ཐུག་ཡོད་མེད་གང་ཞིག་ནས་ད་ཀང་ར་ལ་ད་ཡོད་ཀྱི་རེད། ལགས་སོ་ཆེ། ཨོ་ད་བྷས་དེ་འདི་རེད་ཤག་ནམ་བར་8་ལ་འདུག་ཆེ། རྡ་རམ་ཤ་ལ་ཀང་ར། འཚང་ཁ་འོ་འདུག་འདི་ལ། ད་འདུག་ཕྱིན་ནས་ནི་རྡ་རམ་ས་ལ་ཚར་ཡོད་རེད་བ། ད་རྡ་རམ་ས་ཡོང་དུས་ཙམ་པ་ལ་ཡ་འོ་ནི་ཨུ་ན་ནི་བབས་ཡ་དེ་རྒྱུ་མཚན་ག་རེ་ལབ་པ་ཡིན་ན་རེད་བ། དེ་ཨམ་ཨན་ཏུ་ར་ཟེར་དེ་ས་ཆ་དེ་སྤྱིར་བཏང་གི་འདི་ལ་བྷས་འགྲོ་ཡ་འགྲོ་གི་འདུག་ར། དེ་ནི་རྒྱུད་ཅིག་འགྲོ་གི་འདུག་ཡིན་ན་ཡང་དེ་རྒྱུད་འགྲོ་དུས་ཙམ་པ་ལ་ཡ་ལམ་ཁ་ནི་ལེན་དགོས་འདུག་ལམ་ཁ་ནི་ལེན་ཙམ་པ་ལ་ཡ་གཅིག་ནི་ཨ་ནི་འདི་ཉེན་ཁ་འདུག་ག་རེ་ཟེར་དགོས་རེད། ཨ་ནི་སིཊ་མ་རག་པའི་ཉེན་ཁ་གཅིག་འདུག་ར། སིཊ་མ་རག་པའི་ཉེན་ཁ་གཅིག་འདུག་གཉིས་ནི་ཨ་ནི་ད་ལྟ་བྷས་དེ་ཚོ་སྒུག་དགོས་འདུག་སྒུག་ཡ་དེ་དེ་ཞིག་དཀའ་ལས་ཁག་པོ་འགྲོ་ཞིག་འདུག་གསུམ་ནི་ཨ་ནི་ཨམ་ཨན་ཏུ་ར་ནི་ཨ་ནི་བྷས་སི་ཊེ་ཤན་འདི་ལ་ཐག་རིང་ག་རེ་ཟེར་དགོས་རེད། བྷས་ཡོང་ས་གི་ལམ་ཁ་འདི་ལ་ཐག་རིང་ལོས་ག་ཚོད་སུ་མེད་དེ་ཡ་དེ་ཞིག་ཐེ་ཚོམ་འགྲོ་ཅི་རེད་ཤག་འདི་ཕྱིན་ནི་ང་ཚོ་འདི་ནི་ལེན་མེད་ར། འདི་མ་ཡིན་པའི་ར་ད་ལྟ་འདི་ག་རེ་ཟ། ཨུ་ན་ནས་ཡར་སླེབས་དུས་ཙམ་པ་ལ་ཡ་ཨ་ནི་བྷས་དེ་སྤྱིར་བཏང་གི་བྷས་སི་ཊེ་ཤན་ཁོ་རང་ཡིན་ཧི་མ་ཅལ་བྷས་འདུག་དེ་མ་ཡིན་པའི་ཡང་ཅིག་ཅན་དི་གར་དང་དེ་འདྲ་ནས་ཚུར་སླེབས་རྒྱུ་གི་བྷས་དེ་འདྲས་འདུག་ར། དེ་ཚོ་ཡིན་པས་ན་ཅིག་སྟབས་བདེ་བོ་ཞིག་འདུག་ལམ་ཁ་ནས་ཞེ་དྲག་རང་བཀག་ཡི་མི་འདུག་ཁོ་ཁ་ཐུག་ཁ་ཐུག་ཐོན་སླེབས་ཀྱི་འདུག་དེ་ཙམ་པ་ལ་བྷས་རིགས་དེ་འདྲས་འགྲོ་དེ་ལེན་པས་ན་དེ་ཞིག་ཡག་མི་འགྲོ་འགྲོ་བསམ་བསམ་འགྲོ་ཞིག་འདུག་ཨ་ནི་འདུག་སེ་བྱས་ཨ་ནི་ད་འདུག་སེ་ནས་ནི་ཨ་ནི་གངས་ཅན་སྐྱིད་གཤོངས་ཀྱི་ཨ་ནི་དཔེ་མཛོད་ཀྱི་ཨ་ནི་འགྲམ་གྱི་ཨ་ནི་འདི་ལ་ཡར་འདུག་སེ་སོབ་སོབ་ཕྱིན་ཏེ་དེ་ལ་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། Goodbye.